ལྟར་བོད་ཀྱི་མི་རིགས་ཤིག་དཔའ་དང་སྤོབས་པའི་སྐད་རྒྱང་གིས། འཛམ་གླིང་སིལ་སྙན་འབངས་ལ་བསྐུལ། དཔའ་མཛངས་མཐོ་བའི་གདོང་དམར་བ། ཡུལ་འདིའི་གཞི་འཛིན་ཐོག་མ་ཡིན། ང་ནི་གདོང་དམར་བོད་ལུགས་པ་ཡིན། བདག་ཅག་བསོད་ནམས་ཤིན་ཏུ་ལས་དམན་པས། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། བདེ་གཤེགས་སྐུ་གསུམ་རྒྱན་གྱི་འཁོར་ལོ་ནས། ཐབས་མཁས་སྒྱུ་འཕྲུལ་དྲ་བའི་འཇོ་སྒེག་ལས། ཐ་མལ་ཚུལ་བཞིན་འགྲོ་བ་འདྲེན་མཛད་པའི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། བདེ་གཤེགས་ཕུང་ཁམས་སྐྱེ་མཆེད་ཡན་ལག་རྣམས། བདེ་གཤེགས་རིགས་ལྔ་ཡབ་ཡུམ་སེམས་དཔའ་དང་། ཁྲོ་བོའི་དབང་པོ་རང་བཞིན་མཆོག་གསུམ་གྱི། བདག་ཉིད་བླ་མ་མཆོག་ལ་གསོལ་བ་འདེབས། ཀུན་གཞི་ཡེ་ཤེས་རོལ་པ་ལས་བྱུང་བའི། དཀྱིལ་འཁོར་འཁོར་ལོ་ཆེ་བའི་བདག་ཉིད་ཀྱི། རིགས་ཀྱི་ཁྱབ་བདག་རྡོ་རྗེ་འཛིན་པའི་གཙོ། ཟུང་འཇུག་དམ་པའི་མགོན་ལ་གསོལ་བ་འདེབས། བདེ་བའི་ལྷན་སྐྱེས་དགའ་བའི་རོལ་པ་དང་། དབྱེར་མེད་བརྟན་གཡོ་ཀུན་ཁྱབ་ཀུན་གྱི་བདག། ཐོག་མ་ད་ལྟ་ཀུན་བཟང་དོན་དམ་གྱི། བྱང་ཆུབ་སེམས་དངོས་རྒྱུད་ལ་གསོལ་བ་འདེབས། ཁྱེད་ནི་བླ་མ། ཁྱེད་ནི་ཡི་དམ། ཁྱེད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་བྱང་ཆུབ་བར་དུ། ཁྱེད་ནི་སྐྱབས་གཞན་མི་འཚོལ་བས། དེ་དང་བར་དུ་ཕྱི་མའི་མཐར་ཡང་ཐུགས་རྗེ་ལྕགས་ཀྱུས་བཟུང་མཛོད་ལ། སྲིད་ཞིའི་བྱེ་བྲག་དངོས་གྲུབ་ཀུན་ཏུ་དཔལ་གྱི་གྲོགས་མཛད་པར་གསོལ། ཁྱེད་ནི་བླ་མ། ཁྱེད་ནི་ཡི་དམ། ཁྱེད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་བྱང་ཆུབ་བར་དུ། ཁྱེད་ནི་སྐྱབས་གཞན་མི་འཚོལ་བས། དེ་དང་བར་དུ་ཕྱི་མའི་མཐར་ཡང་ཐུགས་རྗེ་ལྕགས་ཀྱུས་བཟུང་མཛོད་ལ། སྲིད་ཞིའི་བྱེ་བྲག་དངོས་གྲུབ་ཀུན་ཏུ་དཔལ་གྱི་གྲོགས་མཛད་པར་གསོལ། ཁྱེད་ནི་བླ་མ། ཁྱེད་ནི་ཡི་དམ། ཁྱེད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་བྱང་ཆུབ་བར་དུ། སྟོབས་པོ་ཆེ་ལྷ་མ་ཡིན་པ་ཞིག་ཡེ་ཤེས་ཐོབ་པའི་བྱིན་གྱིས་བརླབ་པར་ཤོག་ཨོཾ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ། ངོ་བོ་ཡེ་ཤེས་ལ་རྣམ་པ། ཨེ་མ་ཧོ། ཡེ་ཤེས་རོལ་པ་ཆེ། ཞིང་ཁམས་ཐམས་ཅད་རྡོ་རྗེ་ཞིང་། གནས་རྣམས་རྡོ་རྗེ་འབར། གཏོར་མའི་བཅུད་ཐམས་ཅད་དྲངས་གསོལ་བར་གྱུར། ཨོཾ་གུ་རུ་བུདྡྷ་བོ་དྷི་ས་ཏྭ་ཤྲཱི་དྷརྨ་པཱ་ལ་ས་པ་རི་ཝཱ་ར་ཨིཏམ་པ་ལི་ཏ་ཁ་ཏ་ཁ་ཡེ་ཁ་ཡེ། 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 ཨོཾ་གུ་རུ་བུདྡྷ་བོ་དྷི་ས་ཏྭ་ཤྲཱི་དྷརྨ་པཱ་ལ་ས་པ་རི་ཝཱ་ར། ཨ་ར་ཀ་པ་ཏི་པུཥྤེ་དྷཱུ་པེ་ཨ་ལོ་ཀེ་གནྡྷེ་དྷེ་ཝ་ཤ་ཨོཾ་གུ་རུ་བུདྡྷ་བོ་དྷི་ས་ཏྭ་ཤྲཱི་དྷརྨ་པཱ་ལ་ས་པ་རི་ཝཱ་ར། ཨོཾ་ཨཱཿཧཱུྃ། ཅེས་གསུངས། བཅོས་མིན་སྙིང་རྗེ་སྐྱེ་བར་བྱིན་གྱིས་རློབས། དུག་ལྔ་ཕྲ་མོ་ཙམ་ཡང་མི་འདོད་ཅིང་། འདི་ལ་ནམ་ཡང་ཆོག་ཤེས་མེད་པ་ནི། བདག་དང་གཞན་ལ་ཁྱད་པར་ཡོད་མིན་ཞིང་། གཞན་བདེ་དགའ་བ་སྐྱེ་བར་བྱིན་གྱིས་རློབས། གང་གིས་བྱིན་པ་དེ་གིས་སྐྱོང་ནུས་ཏེ། མི་འདོད་སྡུག་བསྔལ་སྐྱེ་བའི་རྒྱུར་མཐོང་ནས། དེ་ལས་དེ་ལ་ཀུན་ཏུ་བསྲུང་འདོད་དེ། བདག་བདེ་འདོད་ཅིང་སྐྱོབ་པར་བྱིན་གྱིས་རློབས། གང་ལ་རྗེས་སུ་དེ་ལ་གུས་པའི་བློ། མཐའ་ཡས་ཡུལ་ལས་བྱུང་བའི་འཁོར་དུ་ནི། འགྲོ་བ་དེ་དག་བདག་གིས་ད་ལམ་ཀྱང་། སྲོག་ལས་གཅེས་པར་འཛིན་པར་བྱིན་གྱིས་རློབས། འོ་ན་ཤེས་པ་རབ་ཏུ་ཁོ་ན་དང་། འགྲོ་བ་གཞན་དོན་འབའ་ཞིག་མཛད་པ་ཡི། སྐྱོན་དང་ཡོན་ཏན་དབྱེ་བ་རྟོགས་པའི་བློས། བདག་གཞན་མཉམ་བརྗེ་ནུས་པར་བྱིན་གྱིས་རློབས། གང་གི་རྗེས་སུ་གུས་པ་ཀུན་གྱི་སྒོ། མ་ནམ་ཤེས་བྱའི་ཡོན་ཏན་ཀུན་གྱི་གཞི། དེ་ཕྱིར་བདག་གཞན་བརྗེ་བའི་རྣལ་འབྱོར་ལ། ཉམས་ལེན་སྙིང་པོར་བྱེད་པར་བྱིན་གྱིས་རློབས། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་བདེ་སྡུག་སྒྲོན་མ་ དངོས་ཀུན། མ་ལུས་བདག་དང་བདག་ལ་དམིགས་པ་དང་། བདག་གི་བདེ་སྐྱིད་གཞན་ལ་གཏོང་བ་ཡི། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས། ལྷན་ཅིག་སྐྱེས་པའི་འབྲས་བུ་ཡོངས་གང་འདི། མི་བཟོད་སྡུག་བསྔལ་ཆར་ལྟར་བབས་གྱུར་ཀྱང་། ལས་ངན་འབྲས་བུ་ཟད་པའི་སྐྱོ་ཚོགས་ནི། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས། མདོར་ན་བཟང་ངན་སྣང་བ་ཅི་ཤར་ཡང་། ཆོས་སྐུའི་སྙིང་པོ་རྟོགས་ནས་མཉམ་མེད་ཀྱི། བྱང་ཆུབ་སེམས་ཉིད་འཕེལ་བའི་ལམ་གྱུར་ཅིག། ཡིད་བདེ་བ་བཞི་སྒོམ་པར་བྱིན་གྱིས་རློབས། སྦྱོར་བ་བཞི་དང་ལྡན་པའི་ཐབས་མཁས་ཀྱིས། ཐར་ལམ་དང་དུ་སྒོམ་ལ་སྦྱོར་བ་དང་། བློ་སྦྱོང་དམ་ཚིག་ལ་བརྟེན་ཉམས་ལེན་གྱིས། དལ་འབྱོར་དོན་ཆེན་སྤྱོད་པར་བྱིན་གྱིས་རློབས། གཏོང་ལེན་རླུང་ལ་བསྐྱོན་པའི་འཕྲུལ་དེ་ཉིད། བྱམས་དང་སྙིང་རྗེ་ལྷག་པའི་བསམ་པ་ཡིས། འགྲོ་རྣམས་སྲིད་མཚོ་ཆེ་ལས་སྒྲོལ་བའི་ཕྱིར། བྱང་ཆུབ་སེམས་ཀྱི་སྦྱོར་བར་བྱིན་གྱིས་རློབས། དུས་གསུམ་རྒྱལ་བ་ཀུན་གྱི་དྲིན་གྱིས་བླངས། བླ་མ་རྒྱལ་སྲས་སྡོམ་པའི་རྒྱུན་དང་བཞི། ཐེག་མཆོག་ཚུལ་ཁྲིམས་གསུམ་གྱི་ཉམས་ལེན་ལ། བརྩོན་པ་ལྷུར་ལེན་བྱེད་པར་བྱིན་གྱིས་རློབས། ལུས་དང་ལོངས་སྤྱོད་དུས་གསུམ་དགེ་ཚོགས་ཀྱིས། སེམས་ཅན་རང་རང་འདོད་པའི་དངོས་གྲུབ་སྩོལ། ཆགས་མེད་གཏོང་སེམས་སྤེལ་བའི་མན་ངག་གིས། སྦྱིན་པའི་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། སོ་ཐར་བྱང་སེམས་གསང་སྔགས་སྡོམ་པ་ཡི། བཅས་དང་སྲོག་གི་ཕྱིར་ཡང་མི་གཏོང་ཞིང་། དགེ་ཆོས་སྡུད་དང་སེམས་ཅན་དོན་སྒྲུབ་པའི། ཚུལ་ཁྲིམས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། ཁམས་གསུམ་སྐྱེ་དགུ་མ་ལུས་སྒྲོལ་གྱུར་ཅིག། ཤེས་བཞིན་མཚམས་སྦྱོར་དེ་བཞིན་སྲོག་གཅོད་ཀྱང་། ཕན་ཐོགས་གནོད་ལས་མི་རྣམས་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་། སྙིང་རྗེ་མི་འགྱུར་བྱང་ཆུབ་མཆོག་བརྩོན་པའི། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། བྱིང་རྒོད་རྣམ་པར་གཡེང་བའི་དཀྱིལ་འཁོར་ནི། ཆོས་ཀུན་བདེན་པས་སྟོང་པའི་གནས་ལུགས་ལ། རྩེ་གཅིག་མཉམ་པར་འཇོག་པའི་ཏིང་འཛིན་གྱིས། བསམ་གཏན་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། དེ་ཉིད་སོ་སོར་རྟོག་པའི་ཤེས་རབ་ཀྱིས། གང་ལས་ཤེས་ཀྱང་དེ་ཉིད་དང་བྲལ་བ། དེ་དག་མཉམ་གཞག་ནམ་མཁའི་རྣལ་འབྱོར་གྱིས། ཤེས་རབ་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། ཕྱི་ནང་ཆོས་རྣམས་སྒྱུ་མ་རྨི་ལམ་སྣ་ཚོགས་ཇི་བཞིན་དུ་སྣང་། ང་ཚོ་ཆོས་ཕྱོགས་ཀྱི་མཛད་སྒོ་གྲུབ་པ་ཡིན། དེ་ནས་དེའི་རྗེས་ལ་གསུང་བཤད་ཀྱི་རིམ་པ་ཡིན། ཨ་ནི་ཐོག་མར་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་ཨ་ནི་ས་གནས་ཚོགས་གཙོ་མཆོག་ནས་གསུང་བཤད་གནང་ཡ་ཡིན། གཙོ་བོ་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་གཙོས་པའི་དགེ་འདུན་རྣམ་པ་དང་། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མཛད་གཙོ་རྣམ་པ་དང་མི་མང་ལྷན་རྒྱས་བཅས་ལ། དེ་རིང་མདོ་ཁམས་ཆུ་བཞི་སྒང་དྲུག་བོད་ཀྱི་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ནས་མི་ལོ་ཧྲིལ་པོ་57་འཁོར་བའི་གལ་ཆེ་དུས་དྲན་ཉིན་མོར་ས་གནས་ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་དུས་དྲན་སྲུང་བརྩིའི་ཐོག་རྣམ་པ་ཚང་མར་གལ་ཆེ་བརྩིས་ནས་ཕེབས་པ་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ། དེའི་ལོ་རྒྱུས་རྒྱབ་ལྗོངས་སྙིང་བསྡུས་ཤིག་ཞུས་ན། ཕྱི་ལོ་1949་ལོ་ནས་མདོ་སྟོད་སྨད་གཉིས་ནང་རྒྱ་མི་དམར་པོའི་གཞུང་གི་དམག་མི་ཧམ་འཛུལ་བྱུང་ནས་བོད་མི་མང་པོར་སྡུག་སྦྱོང་ཚད་ལས་བརྒལ་ནས་མཐའ་མར་འུ་ཐུག་ཐབས་ཟད་ཀྱིས་ཨ་འབྲུག་མགོན་པོ་བཀྲ་ཤིས་གཙོས་པའི་ཚོང་རིགས་འབྱོར་ལྡན་དང་དཔའ་བོ་དཔའ་མོ་མང་པོ་རྒྱ་དམར་ལ་ངོ་རྒོལ་འགོ་ཚུགས་པ་དང་། རིམ་པས་བོད་ལྗོངས་ཡོངས་ལ་རྒྱ་དམར་གྱིས་དྲག་པོའི་བཙན་གནོན་བྱས་ཏེ། མཐར་ཕྱི་ལོ་1958་ཟླ་བ་6་པའི་ཚེས་16་ཉིན་ཨ་འབྲུག་མགོན་པོ་བཀྲ་ཤིས་གཙོས་པའི་ཆོལ་གསུམ་ཡོངས་སུ་རྫོགས་པའི་འཛོམས་ནས་ལྷོ་ཁ་ལྕགས་རྩ་གྲི་གུ་ཐང་དུ་དང་བླངས་དམག་སྒར་དབུ་བརྙེས་པ་དང་། སྒྲིག་འཛུགས་དེའི་རྩ་དོན་གཙོ་བོ་ནི་རྒྱ་དམར་ལ་ངོ་རྒོལ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེའི་ཆེད་དུ་དམ་བཅའ་བཞག་ཡོད། རྒྱ་དམར་བཙན་ བཙན་འཛུལ་འགོག་ཐབས་སུ་དཔའ་བོ་དཔའ་མོ་མང་པོས་རྒྱལ་ཁབ་དོན་དུ་རང་སྲོག་བློས་བཏང་བ་དང་། མཐའ་མར་གོང་ས་མཆོག་རྒྱ་གར་དུ་སྐྱབས་བཅོལ་བདེ་འབྱོར་གདན་འདྲེན་ཞུ་ཐུབ་པ་བྱུང་ཡོད། མུ་མཐུད་ནས་བོད་ཕྱི་ནང་གང་སར་རང་ལུས་མེར་ཕུལ་ཏེ་རང་སྲོག་བློས་བཏང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་གུས་འདུད་དང་སྨོན་ལམ་ཞུ་རྒྱུ་ཡོད། མཐའ་དོན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཡུན་དུ་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ཚོགས་གཙོ་མཆོག་ལ་བཀའ་དྲིན་ཆེ་ཞུ་བ་ཡིན། དེའི་རྗེས་ལ་དཔལ་ལྡན་སྐུ་ངོ་སྐུ་ཚབ་དོན་གཅོད་མཆོག་གསུང་བཤད་གནང་རྒྱུ་ཡིན། ད་རེས་མདོ་ཁམས་ཆུ་བཞི་སྒང་དྲུག་དབུ་བརྙེས་ནས་མི་ལོ་57ཧྲིལ་པོ་འཁོར་བའི་དུས་ཆེན་སྲུང་བརྩིའི་མཛད་སྒོའི་ཐོག་ཆིབས་བསྒྱུར་བསྐྱངས་པའི་སྐྱབས་གནས་མཁན་རིན་པོ་ཆེ་དབུས་པའི་བླ་སྤྲུལ་དགེ་འདུན་རྣམ་པ། དཔལ་ལྡན་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་མཆོག་དང་། སྤྱི་ཟུར་རྣམ་པ། ཡུ་རོབ་དམིགས་བསལ་སྐུ་ཚབ་སྐུ་ངོ་སྐལ་བཟང་རྒྱལ་མཚན་མཆོག་གཙོས་པའི་གདན་ཞུ་སྐུ་མགྲོན་རྣམ་པ། གཞན་ཡང་ད་རེས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཚོགས་གཞོན་གཙོས་པའི་རྒྱུན་ལས་རྣམ་པ་དང་། ཚོགས་འདུར་བཅར་བའི་བོད་རིགས་སྤུན་ཟླ་ཡོངས་ལ་ཡང་དང་པོ་ཐོག་མ་དེ་ལ་ཡང་དགའ་བསུ་ཆེན་པོའི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་ཚང་མའི་དགོངས་པ་མངའ་གསལ། མདོ་ཁམས་ཆུ་བཞི་སྒང་དྲུག་དབུ་བརྙེས་ནས་མི་ལོ་57ཧྲིལ་པོ་འཁོར་གྱི་ཡོད་རེད། འདས་པའི་མི་ལོ་57གྱི་རིང་ལ་བོད་བསྟན་སྲིད་ཀྱི་དོན་དག་ལ་ཡང་མཛད་རྗེས་རླབས་ཆེན་པོ་བཞག་གནང་བའི་གི་གནད་དོན་མང་པོ་ཞིག་ཡོད་རེད། བྱས་ཙང་དེ་ཚོའི་ཐོག་ལ་ཡང་ལོ་རྟག་པར་རེ་བཞིན་ང་ཚོ་སྲུང་བརྩི་ཞུ་བའི་སྐབས་ལ་འདས་པའི་དཔའ་བོ་ཚོ་གི་དཔའ་བོ་ཨ་འབྲུག་མགོན་པོ་བཀྲ་ཤིས་གཙོས་པའི་དེའི་སྐབས་དེའི་དུས་ནས་ཀྱི་རྒྱལ་ཞེན་ལྷག་བསམ་ཅན་བོད་བསྟན་སྲིད་ཀྱི་དོན་དག་ལ་ཡང་མཛད་རྗེས་རླབས་ཆེན་བཞག་མཁན་རིམ་པ་མང་པོས་ཕྱག་ལས་ག་རེ་ག་རེ་གནང་གི་ཡོད་པ། མཛད་རྗེས་ག་རེ་བཞག་ཡོད་པ། དེ་གས་དེ་ང་ཚོ་ལོ་རེ་ལོ་རེ་ལ་ཡང་དྲན་གསོ་ཞུ་དགོས་ཀྱི་ཡོད་རེད། དེ་ཚོ་དྲན་གསོ་ཞུས་པ་དང་ཆབས་ཅིག་ལེགས་པའི་ཆ་ག་ཡིན་པ་དེ་གས་དེ་མི་ཉམས་རྒྱུན་འཛིན་བྱས་ནས་ང་ཚོས་སྤེལ་ཐུབ་དགོས་ཡ་དང་། དེ་ཚོའི་ཐོག་ལ་ཡང་མི་ཐོག་བརྗེ་པོ་རྒྱག་གི་ཡོད་པ་ཡིན་ཙང་མི་ཐོག་སོ་སོ་གི་ཐོག་ལ་ཡང་དེའི་བརྒྱུད་རིམ་དེ་གས་དེ་རྩིས་སྤྲོད་ཐུབ་པ་ཞིག་དེ་རྒྱུན་འཛིན་དམ་ཉར་ཐུབ་པ་ཞིག་འཛིན་སྐྱོང་སྤེལ་གསུམ་གང་ཅིའི་ཐོག་ལ་ཡང་ཨ་ནི་ཅིག་སྔར་ལས་ལྷག་མེད་པའི་ནས་སྔར་ལས་ཨ་ནི་ཅིག་འཐུས་མ་ཤོར་བ་ཅིག་ཡོང་དགོས་ཡ་དེ་ང་ཚོ་མི་ཐོག་སྐབས་སོ་སོའི་གི་འགན་འཁྱེར་མཁན་ཚོའི་གི་ཡང་ལས་འགན་ད་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གི་ཐོག་ལ་ཡང་དུས་ད་ལྟ་བར་དུ་ས་ཕྱོགས་མང་པོའི་ནང་ལ་ཡང་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་དང་ཚོགས་པ་དང་ད་ག་ནང་བཞིན་བོད་པའི་སྤྱི་ཚོགས་ནང་ལ་ཡང་ལས་དོན་གང་ཅིའི་ཐོག་ལ་ཡང་དངོས་གནས་དྲང་གནས་ཅིག་རླབས་ཆེན་པོའི་གི་མཛད་རྗེས་བཞག་གནང་ཡོད་རེད། དེ་ཚོའི་རིགས་ལ་དགའ་བ་སྒོམ་ཡ་དང་ད་དུང་མུ་མཐུད་བྱས་ནས་རྒྱུན་འཛིན་དམ་ཉར་བྱེད་དགོས་ཡ་དེ་ང་རང་ཚོའི་གི་ལས་འགན་གཙོ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ལྷག་པར་དུ་ང་ཚོ་ཡུ་རོབ་གཙོས་པའི་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་རྣམ་པ་ཚོའི་ཐོག་ནས་དེ་བས་ཀྱང་འགན་འཁྲི་ཆེན་པོ་ཡོད་པ་ཡིན་ཙང་དེ་ཚོའི་ཐོག་ལ་ཡང་ཐུགས་སྣང་གནང་ནས་དེ་སྔའི་གི་དཔའ་བོ་ཚོ་གི་ཡང་ཨ་ནི་འཆར་གཞི་ག་རེ་བཏིང་བཞག་དགོངས་པ་ག་རེ་བཞེས་བཞག་དེ་ཚོའི་གི་ལོ་རྒྱུས་ལ་ནས་ང་ཚོས་ཐུགས་སྣང་བྱེད་དགོས་ཡ་རེད། ད་ནང་བཞིན་དེ་ཐུགས་སྣང་གནང་བ་དང་སྦྲགས་ནས་སྐབས་དུས་སོ་སོ་ལ་ཡང་ལག་ལེན་ལ་བསྟར་ཡ་ཐོག་ལ་ཡང་ག་རེ་ག་རེ་བསྟར་དགོས་འདུག་ག་རེ་ག་རེ་བསྟར་ཐུབ་པ་འདུག་དེ་ཚོའི་རིགས་ལ་ཡང་དུས་རྒྱུན་ལྡན་ནས་ང་ཚོས་ཐུགས་སྣང་ཟབ་པོ་གནང་དགོས་ཡ་ཞེ་པོ་གལ་ཆེན་པོ་རེད། དེ་སྔའང་ཚོགས་ཀྱི་སྐབས་ལ་བསྟན་སྲུང་དང་བླངས་དམག་སྒར་བྱས་ནས་བོད་བསྟན་པ་སྤྱི་ཡི་དོན་དག་ལ་ཡ་ད་ག་ཚད་ཅིག་གི་ཡ་ཨ་ནི་ཐུགས་འགན་བཞེས་ཡང་གནང་ཡོད་རེད། བོད་ ཆོས་ལྡན་གྱི་རྒྱལ་ཁབ་འདི། ཨ་ནི་འབུ་ཆེ་གི་ཆུང་བ་ཟད་པ་ནང་བཞིན་གྱི་དཀའ་སྡུག་ཚད་ལས་འདས་པའི་སྐབས་ལ་ཡང་གདོང་ལེན་དངོས་སུ་གནང་བསྡད་མཁན་གྱི་གྲས་ཤིག་ཆགས་བསྡད་ཡོད་རེད། ད་ལྟའི་ཚོགས་གཙོས་གསུངས་པ་ནང་བཞིན་ཆོལ་ཁ་གསུམ་གྱི་ཐོག་ནས་ཡང་མཉམ་རུབ་ཀྱི་ལས་འགན་རླབས་ཆེན་པོ་ཅིག་ང་ཚོ་གནང་ཡག་གི་དུས་ཚོད་ཁྱད་པར་ཅན་ཡོད་པ་དེ་གི་དེ་ད་ག་དུས་ཡིན་ནའི་ང་ཚོས་དྲན་དགོས་ཡག་དང་ལག་ལེན་ལ་བསྟར་དགོས་ཡག་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་པ་ཅིག་སོ་སོ་རང་ཉིད་ཡིན་པས་ན་དེ་ཚོ་དྲན་གྱི་ཡོད། དེ་དུས་ང་རང་ཚོ་ཚང་མའི་ཐོག་ནས་ཡང་དེ་ཐུགས་འགན་བཞེས་དགོས་ཡག་དེ་གལ་ཆེན་པོ་རེད་བསམ་འདུག་དེ་འདྲས་ཀྱི་ཐོག་ལ་ཐུགས་སྣང་གནང་ནས་འདས་པའི་ལོ་རྒྱུས་ལ་བལྟས་ནས་ཉམས་མྱོང་གང་ཡོད་པ་ལེགས་ཆ་གང་ཡིན་པ་དེ་ཚོ་ང་ཚོས་འབད་བརྩོན་གནང་ནས་ལག་ལེན་ཅིག་བསྟར་གནང་བ་ཡིན་ན། ཨ་ནི་ང་ཚོ་ད་ལྟ་མདོ་ཁམས་ཆུ་བཞི་སྒང་དྲུག་གཙོས་པའི་ང་རང་ཚོ་གི་ཚོགས་པ་སྒྲིག་འཛུགས་དེ་ཚོ་གི་དམིགས་ཡུལ་གཞིར་བཟུང་གི་ཕྱག་ལས་གནང་ཐུབ་ཀྱི་ཡོད་རེད། གནང་ཐུབ་པ་ཡིན་ན་སྤྱི་ཚོགས་ལ་ཕན་གྱི་ཡོད་རེད། བསྟན་པའི་མཐའ་གསལ་ཡ་ཡིན་ན་ཏན་ཏན་རང་ཁྱད་པར་དེ་ཡོང་གི་རེད་བསམ་འདུག་དེ་དང་ཆབས་ཅིག་ལ་ཡང་ད་ལྟའི་སྐབས་སུ་ད་ང་ཚོ་ག་རེ་ཆགས་བསྡད་ཡོད་རེད། བོད་པའི་གནས་སྟངས་འདི་ད་ལྟ་ཉག་ཕྲ་པོ་ཞེ་པོ་ཅིག་སྒང་གནས་བསྡད་ཀྱི་ཡོད་པ་ཡིན་ཙང་། དེ་སྔ་བསྟན་པ་སྲུང་ཡག་གི་ཆེད་དུ་བློས་བཏང་བ་ནང་བཞིན་ཅིག་གི་ད་ལྟ་བསྟན་པ་འདི་ལ་ཡང་འཛིན་སྐྱོང་བྱེད་ཡག་གི་ཐོག་ལ་ཡིན་པ་ནས་ཆོད་སེམས་བརྟན་པོ་བྱས་ཏེ་ང་ཚོ་འབད་བརྩོན་བྱེད་དགོས་ཡག་གི་དུས་ཚོད་ཆགས་བསྡད་ཡོད་རེད་བསམ་འདུག་ད་ལྟ་བསྟན་པའི་གི་ཉག་ཕྲ་པོ་ཐུག་ས་དེ་ག་པར་ཐུག་བསྡད་ཡོད་རེད། ཕྱི་ཡི་གི་དགྲ་བོ་གཅིག་པོའི་སྒང་ལ་ཡང་ག་ཚད་ཅིག་སླེབས་ཀྱི་འདུག་འཛམ་བུ་གླིང་གི་ཐོག་ལ་གནས་བབ་ཐོག་ལ་ག་རེ་བྱེད་ཡག་འདུག་ལྷག་པར་དུ་ང་རང་ཚོ་ནང་ཁུལ་གྱི་ཐོག་ནས་ཉམས་ལེན་ག་རེ་བྱེད་དགོས་ཀྱི་ཡོད་རེད། བསམ་བློ་ག་རེ་བཏང་དགོས་ཀྱི་འདུག་ངས་འདུག་བལྟས་པས་ན་སྐབས་གཅིག་བལྟས་ཡོང་དུས་ཙང་ནས་ང་ཚོ་ཕྱི་དགྲ་ལས་ནང་དགྲ་སྡུག་པ་གི་གནས་སྟངས་ཤིག་ཆགས་བསྡད་ཤག་བསམ་གྱི་འདུག་ནང་ཁུལ་ལ་ཡ་གནས་ཚུལ་ཕྲན་བུ་ཕྲན་བུ་ལ་ཡ་ང་ཚོ་ཅིག་ཐུག་བསྡད་མཁན་བཟོ་འདྲ་བོ། ཨ་ནི་ཅིག་གང་ཅིའི་ཐོག་ལ་ཡ་ཅིག་ཏག་ཏག་ཅིག་འགྲོ་ཐུབ་ཀྱི་མེད་པའི་བཟོ་འདྲ་བོ། ད་ནང་བཞིན་གནས་བབ་མང་པོ་ཅིག་གི་ཐོག་ལ་ང་རང་ཚོའི་ནང་ཁུལ་ལ་ཡ་ཉམས་ཆག་འགྲོ་ཡ་གི་འགོ་ཅིག་ཏན་ཏན་ཚུགས་བསྡད་ཡོད་རེད་བསམ་འདུག་ག་རེ་ཚུགས་བསྡད་ཡོད་རེད་ཞུས་པ་ཡིན་ན། ང་ཚོ་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་དང་བོད་སླར་གསོ་བདེན་པའི་མཐའ་གསལ་ཡ་ལ་ཡ་འབད་བརྩོན་གནང་གི་ཡོད་རེད། ཉི་མ་གཅིག་ཏན་ཏན་ང་ཚོ་འགྲུབ་ཀྱི་རེད་བསམ་འདུག་དེ་མ་འགྲུབ་བར་ཐོག་ལ་ང་ཚོའི་ལས་འགན་དེ་ག་རེ་ཡོད་རེད། བོད་བསྟན་པ་ཆབ་སྲིད་ཀྱི་དོན་དག་དང་ང་རང་ཚོ་གི་ལུང་པ་དེ་ལེན་ཡ་ལ་མི་རིགས་ཤིག་དགོས་རེད་བ། མི་རིགས་དེ་ཉམས་ཆག་ཕྱིན་པ་ཡིན་ན་ང་ཚོ་ག་པར་ཐུག་གི་རེད། མི་རིགས་དེ་ལ་སྐད་ཡིག་ཡོད་རེད། མི་རིགས་དེ་ལ་ཡུལ་གོམས་གཤིས་ལུགས་ཡོད་རེད། དེ་ཚོའི་རིགས་དེ་ཡིན་པ་ནས་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ཉམས་ཆག་ཤུགས་ཆེན་པོ་འགྲོ་བསྡད་ཡོད་རེད་བསམ་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཉེ་བའི་ཆར་ལ་བཀའ་གནང་བའི་སྐབས་སུ་བོད་པ་དེ་ངོམ་དུ་ཆོག་པའི་མི་རིགས་ཡིན་པ། ང་རང་ཚོ་གི་སྐད་དང་རིག་གཞུང་དེ་ཕུལ་དུ་ཕྱིན་པ་ཅིག་ཡོད་པ་ཅིག་ཡང་ཡང་བཀའ་གནང་གི་ཡོད་པ་དེ་རྒྱུ་མཚན་ལྡན་པ་ཅིག་ཆགས་བསྡད་ཡོད་རེད། དེ་ཚོའི་རིགས་དེ་ང་རང་ཚོ་གི་ཐོག་ལ་ཡང་ཉིན་རེ་ཉིན་རེ་གི་ང་ཚོས་གི་སྒོ་གསུམ་གྱི་བྱ་བའི་ནང་ལ་ཡང་དགོངས་པ་བཞེས་ནས། སྐད་ཡིག་ལ་ཉམས་ཆག་ག་རེ་འགྲོ་གི་འདུག་མི་རིགས་ལ་བསྲེ་ལྷད་ག་པར་འགྲོ་གི་འདུག་ང་རང་ཚོའི་གི་ཡུལ་གོམས་ཀྱི་གཤིས་ལུགས་ཀྱི་ཐོག་ལ་ཡང་མི་ཐོག་བྱས་འགྲོ་དུས་ཙང་ནས། ད་ལྟ་བཟང་ཕྱོགས་ལ་འགྲོ་གི་འདུག་ག་ངན་པའི་ཆ་ལ་འགྲོ་གི་འདུག་ངན་པའི་ཆ་ལ་འགྲོ་གི་ཡོད་པ་ཡིན་ན་དེ་ཚོ་ཚང་མ་ལ་ཡང་ད། དངོས་གནས་དྲང་གནས་པའི་བསམ་བློ་བཏང་ནས་རིག་པ་བསྒྲིམས་བྱས་ནས་དེའི་ཐོག་ལ་ང་ཚོས་འབད་བརྩོན་མཐའ་དང་མུ་མེད་པ་བྱེད་དགོས་ཡག་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད་བསམ་འདུག་ད་དེ་འདྲའི་བྱས་ནས་དེ་མཛད་སྒོ་ཅིག་ཚོགས་དེ་ཚང་མས་མཛད་སྒོ་ཚོགས་ཀྱི་ཡོད་དུས་མཛད་སྒོ་དེ་ཅི་ཁོ་སྤྱི་སྲོལ་ནང་བཞིན་ཞིག་གི་ཆོ་ག་ཕྱག་ལེན་གྱི་རྣམ་པ་བྱས་ནས་ཕྱིན། ཨ་ནི་ང་ཚོས་མཛད་སྒོ་ཅིག་ཚོགས་དེ་བརྗོད་དེ་ཞུ་ནི་ག་གེ་མེད་པའི་བཟོ་འདྲ་བྱས་པ་ཡིན་ན་ལྷ་ཕབ་པ་དེ་གཅིག་པ་རེད་བསམ་འདུག་དེ་ཚོའི་ཐོག་ལ་ང་རང་ཚོ་འགན་འཁྱེར་མཁན་ཚོ་གི་དགོངས་པ་བཞེས་ནས་ད་མ་འོངས་པ་ལ་ག་རེ་ག་རེ་བྱེད་རྒྱུ་འདུག་བ། ཏན་ཏན་རང་ང་ཚོ་དགོངས་པ་ཅིག་བཞེས་ནས་དེའི་ཐོག་ལ་རིག་པ་ཅིག་མ་བསྒྲིམས་པ་ཡིན་ན་ང་ཚོས་དེ་སྣང་མེད་ལ་ཤོར་བའི་ཉེར་ལེན་ལ་བརྟེན་ནས་ཉི་མ་གཅིག་རི་ལུག་ན་ཐག་པས་མ་འདུས་ཡག་གི་ཆགས་ཀྱི་རེད་ཟེར་ཡ་དེ་ཏན་ཏན་ང་ཚོ་ཡོང་སྲིད་པ་ཞིག་རེད་བསམ་འདུག་ལྷག་པར་དུ་ད་ལྟ་ཡིན་མིན་ད་སྐལ་བཟང་གི་དུས་ཚོད་ཞེ་པོ་ཅིག་རེད། རྒྱལ་བ་རིན་པོ་ཆེ་གི་གྱ་སྟོན་བརྩི་གི་ཡོད་རེད། དེ་རིང་གི་དུས་ཚོད་འདི་ད་མ་འགྲིག་ལྷུན་གྲུབ་ཞེ་པོ་ཅིག་ལ་ཡ་བཞུགས་སྒར་ལ་ཡ་གྱ་སྟོན་སྲུང་བརྩི་དེ་འདྲས་ཀྱི་གཞིས་བྱེས་གཞུང་མང་ཚང་མས་ཀྱི་ཡ་མགྲིན་དབྱངས་གཅིག་གྱུར་གྱི་གནང་བསྡད་པའི་དུས་ཚོད་དེ་འདྲས་ཅིག་འཁེལ་བསྡད་ཡོད་རེད། ད་གིན་མཁན་རིན་པོ་ཆེས་བཀའ་གནང་ནང་བཞིན་རེད། ང་ཚོ་འདིའི་སྐབས་ལ་མ་འགྲིག་ལྷུན་གྲུབ་ཀྱི་དེ་འདྲས་ཀྱི་སྐལ་བ་བཟང་པོ་ཅིག་ང་ཚོ་ད་དེ་རིང་འདིར་ཆོས་ཕྱོགས་ཀྱི་བྱ་བ་བས་དེའི་གཞུག་གུ་ནས་ཡ་ཨ་ནི་མཛད་རིམ་མཛད་སྒོ་ཅིག་ཚོགས་ཀྱི་ཡོད་རེད། ཞེ་པོ་ཅིག་གལ་ཆེན་པོ་རེད་བསམ། ད་ནང་བཞིན་ད་ལྟ་ད་གཞིས་བྱེས་གཉིས་ཀྱི་ནང་ལ་གོང་ས་སྐྱབས་མགོན་ཆེན་པོའི་གྱ་སྟོན་ལ་རྣམ་པ་འདྲ་མིན་གྱི་ཐོག་ནས་ཟབ་ཞིང་རྒྱས་པ་གང་དྲག་དྲག་བྱས་ནས་ཚང་མས་སྲུང་བརྩི་ཞུ་གི་ཡོད་རེད། ཞེ་པོ་ཡག་པོ་རེད། ཞུ་དགོས་ཡ་ཅིག་རེད། ང་ཚོ་བོད་མི་རིགས་དེ་ལ་རྒྱལ་བ་རིན་པོ་ཆེ་ལས་བཀའ་དྲིན་ཆེ་བ་ཅིག་དང་ཁོང་གིས་གཟིགས་པ་གནང་བ་ནང་བཞིན་ཅིག་ས་སྟེང་འདིའི་ནང་ནས་ག་པར་རྙེད་ཡ་ཡོད་རེད། ག་པར་ནས་ངོ་ཡ་ཡོད་རེད། མ་འོངས་པ་གི་མི་ཐོག་མང་པོའི་ནང་ལ་ཡིན་ནའི་དེ་འདྲའི་གི་དབུ་ཁྲིད་བཀའ་དྲིན་ཆེན་པོ་ཅིག་ཡོང་རྒྱུ་ཡིན་པ་ཅིག་ཁག་པོ་ཞེ་དྲག་རེད་བསམ་འདུག་དེ་འདྲའི་གི་དབུ་ཁྲིད་བླ་ན་མེད་པ་དེ་གི་ཨ་ནི་དགུང་ལོ་80་གི་ད་གྱ་སྟོན་ང་ཚོ་བརྩི་གི་ཡོད་རེད། དེ་གི་ཆ་ཤས་ཅིག་ལ་ང་ཚོ་གནང་གི་ཡོད་རེད། ཧ་ལས་པའི་ཡག་པོ་རེད། ཡིན་ནའི་དེ་བརྩི་བའི་སྐབས་ལ་ཡ་ད་ལུས་པོ་རྙིང་པ་ལ་བསམ་བློ་གསར་པ་བཅུག་བྱས་ནས་ང་ཚོ་དགོངས་པ་ཡག་པོ་བཞེས་དགོས་ཡ་ཞིག་ཡོད་རེད་བསམ་འདུག་གྱ་སྟོན་སྲུང་བརྩི་ཞུ་བའི་སྐབས་ལ་རྒྱལ་བ་དགྱེས་པའི་མཆོད་སྤྲིན་ལ་སྒྲུབ་ཐུབ་ཡ་ང་ཚོ་ག་རེ་བྱས་འདུག་མི་སོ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 འི་གི་འགན་ཅིག་འཁྱེར་ནས་ གོང་ས་སྐྱབས་མགོན་ཆེན་པོས་ཀྱི་བཀའ་སློབ་གང་གནང་བ་དེ་བཀའ་གསུང་ཅི་སྒྲུབ་ཀྱི་ཉམས་ལེན་ཅིག་ང་ཚོས་ད་ལྟ་བར་བྱེད་ཐུབ་འདུག་བས། བྱེད་ཐུབ་མེད་པ་ཡིན་ན་གྱ་སྟོན་གྱི་ལོ་དེ་གི་ནང་ལ་དམིགས་བསལ་གྱི་ད་འགན་འཁྱེར་དགོས་རེད་བསམ་འདུག་དེང་སང་བོད་ལ་ད་ང་རང་ཚོ་ཚང་མས་གསན་གྱི་རེད། བོད་ལ་དམ་བཅའ་ཕུལ་གྱི་འདུག་ཨ། དམར་ཟས་སྤངས་ནས་དཀར་ཟས་ལ་ལོངས་སུ་སྤྱོད་ཡག་གི་དཔེ་ད་ལོ་ཧྲིལ་པོ་བྱེད་ཀྱི་ཡིན་ཟེར་ནས་མིའི་གྲངས་ཀ་ཐོན་གྱི་འདུག་ཨ། དཀར་ཕྱོགས་སྐྱོང་བའི་ལྷ་སྲུང་ཆོས་སྐྱོང་ཁག་ལ་ཡང་ག་ཚད་བྱེད་ཀྱི་འདུག་ད་ག་ནང་བཞིན་དགོན་པ་ཁག་དང་ཨ་ནི་མཆོད་རྟེན་ཁག་ལ་དབུ་དཀར་བཟོས་ནས། ལམ་ཁ་ཁག་ལ་ཡང་ཨ་ནི་དཔེ་ལམ་ཁ་ཞིག་གསོ་དང་གཙང་མ་བཟོས་བྱས་ནས་དེ་འདྲ་བྱེད་མཁན་ག་ཚད་འདུག་ནང་ཁུལ་ལ་དམ་བཅའ་འཁྱེར་ནས་ད་ནས་བཟུང་སྟེ་བོད་པ་ནང་ཁུལ་ལ་དགྲ་འཁྲུག་པ་རྩ་ནས་རྒྱག་གི་མེད་ད། དེ་འདྲས་ཀྱི་བཟོད་བསྲན་གྱི་ཉམས་ལེན་བྱེད་ཀྱི་ཡིན་ཟེར་ནས་དེར་ཁ་སང་མང་པོ་ཐོན་ཡོང་གི་འདུག་བ། ང་ཚོ་རང་དབང་ལུང་པའི་ནང་ནས་ག་ཚོད་ཐོན་སོང་། ད་ལྟ་བར་ཐོན་གྱི་འདུག་བ་མི་འདུག་སྐབས་སུ་བབས་པའི་ང་ཚོ་ས་གནས་འདི་ཚོའི་ནང་ལ་ཡང་དེ་འདྲས་ཀྱི་ལས་འགུལ་སྤེལ་ནས་དེ་འདྲས་ཐོན་ཐུབ་མཁན་ག་རེ་འདུག་དེ་འདྲས་ཅིག་ང་ཚོ་རྒྱལ་བ་དགྱེས་པའི་མཆོད་སྤྲིན་དང་ང་རང་ཚོ་གི་ཚོགས་བསགས་ཡག་དང་སྒྲིབ་པ་སྦྱང་ཡག་གི་ཆེད་དུ། དགུང་ལོ་80་ཕེབས་པའི་སྐབས་ལ་ཡང་ཏན་ཏན་གནང་ཐུབ་པ་ཡིན་ན་གནང་གོ་ཆོད་པ་ཅིག་རེད་བསམ་འདུག་ཏན་ཏན་རང་སྐུ་ཚེ་ལ་ཕན་གྱི་རེད། ང་རང་ཚོ་གི་བསོད་ནམས་ཀྱི་ཚོགས་བསགས་ཀྱི་རེད། སྤྱི་མཐུན་གྱི་བསོད་ནམས་དེ་གོང་ལ་འཕེལ་རྒྱུ་ཡིན་པ་ཉག་གཅིག་རེད་བསམ་འདུག་དེ་འདྲའི་གི་ཐོག་ལ་མི་སོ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 ་གི་ག་རེ་གནང་རྒྱུ་འདུག་རྒྱལ་བ་རིན་པོ་ཆེ་གི་ད་བཀའ་དང་གསུང་དེ་འདྲས་ཀྱི་བྱིན་རླབས་ཅན་མང་པོ་གནང་བསྡད་ཡོད་རེད། ང་ཚོ་བོད་པའི་ཉམས་ལེན་ག་ཚོད་ལྟ་གི་འདུག་ད་ལོ་འདིའི་ནང་ལ་ཡང་དམ་བཅའ་ཅིག་བྱས་ནས་བོད་སྐད་ཀྱི་ཐོག་ལ་ངས་ཤུགས་འདི་རྒྱག་གི་ཡིན། བོད་ཀྱི་རིག་གནས་ཐོག་ལ་ཡང་ངས་འདི་འདྲས་ཅིག་ཁས་ལེན་བྱེད་ཀྱི་ཡིན། དཀར་ཟས་སྤང་ཡག་ཡིན་པ་ན་དམར་ཟས་སྤང་ཡག་ཐོག་དཀར་ཟས་ལ་ལོངས་སྤྱད་ཡིན་ད་ངས་ཉི་མ་འདི་འདྲས་ཅིག་ཟླ་བ་འདི་འདྲས་ཅིག་གི་སྒང་ལ་བྱེད་ཀྱི་ཡིན་ཟེར་ཡག་བཟོ་འདྲ་པོ། དེ་ནང་བཞིན་རྒྱལ་བ་རིན་པོ་ཆེ་གི་ལྗགས་རྩོམ་གནང་བའི་གི་ཕྱག་དེབ་ད་བརྒྱ་ཕྲག་བརྒལ་འདུག་གི་ཡོད་རེད། ང་ཚོ་ད་ལྟ་བར་དུ་ཕྱག་དེབ་ག་ཚོད་ཀློག་མྱོང་། ཨིན་ཇི་ནང་ལ་ཡོད་རེད། བོད་ཡིག་ནང་ལ་ཡོད་རེད། སྐད་ཡིག་གཞན་པའི་ནང་ལ་ཡོད་རེད། ད་ལོའི་གི་རྒྱལ་སྟོན་དེ་གི་སྐབས་ལ་རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་ཕལ་ཆེར་པས་ངས་བཅུ་གྲངས་ཅིག་ད་ལྟ་ཀློག་ན་མ་གཏོགས་འགྲིག་གི་མི་འདུག་ཟེར་ཞིང་། ད་ནང་བཞིན་སློབ་གྲྭ་ལ་སྤེལ་བ་བཀའ་གནང་ཡོད་རེད། གཞིས་ཆགས་ལ་སྤེལ་བ་བཀའ་གནང་ཡོད་རེད། མི་རྒན་པ་ལ་བཀའ་གནང་ཡོད་རེད། ཆོས་ཕྱོགས་ཀྱི་ཨ་ནི་བསྟི་གནས་ཚོ་ལ་བཀའ་གནང་ཡོད་རེད། དེ་ཚོའི་གི་བཀའ་སློབ་ད་དཔེ་དེ་དེབ་དང་དེབ་བཙགས་བྱས་ཡོད་རེད། དེ་འདྲའི་ནང་ལ་ཡང་ཀློག་ནས་ད་ག་རེ་བྱེད་རྒྱུ་འདུག་བཀའ་གང་གནང་པ་དེ་ང་ཚོ་ལག་ལེན་ལ་ཡང་བསྟར་དགོས་ཡ་དེ་ད་དཔེ་དུ་མི་རུང་བའི་གི་གལ་ཆེན་པོ་རེད་བསམ་འདུག་དེ་འདྲས་ཅིག་ང་ཚོ་གནང་ཐུབ་ཡ་ལ་ཚང་མས་འབད་བརྩོན་ཅིག་བྱས་པ་ཡིན་ན། རང་བདེ་གཞན་སྐྱིད་གང་ཅིའི་གི་ཆ་ནས་ཡང་ཏན་ཏན་ཚོགས་བསགས་ཀྱི་གནས་སྟངས་ཅིག་ང་ཚོ་ཡོང་གི་རེད་བསམ་འདུག་རྒྱལ་བ་དགྱེས་པའི་མཆོད་སྤྲིན་ལ་ཏན་ཏན་འགྲོ་ཐུབ་པ་ཅིག་ཡོང་གི་རེད་བསམ་འདུག་ད་དེ་ཚོའི་རིགས་དེ་ང་ཚོ་ཞེ་དྲག་ཅིག་བྱེད་མ་ཐུབ་པ་བྱས་འདི་འདྲའི་འདི་འདྲའི་ཅིག་ལ་དུས་འདའ་ཅིག་ཕྱིན་པ་ཡིན་ན་སྐྱབས་སུ་བྱས་ཏེ་སྐྱབས་སུ་བྱས་གཅིག་པུས་ཀྱི་ང་ཚོ་ཡོང་ཡག་གི་རྩ་ཉིད་བདེན་མདོག་ཁ་པོ་མ་རེད། དེ་འདྲ་ཡིན་དུས་མདོ་དོན་ཡང་སྙིང་ངས་ག་རེ་ཞུ་གི་ཡོད་ཞུ་བ་ཡིན་ན། རྒྱལ་སྟོན་གྱི་ལོ་གཅིག་གི་རིང་ལ་ད་ཚང་མས་རིག་པ་བསྒྲིམས་ནས་སོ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 ་གི་ག་རེ་བྱས་ཡོད་པ་དེ་ད་འགན་ཅིག་འཁྱེར་ནས་དེའི་ཐོག་ལ་ཡ་ད་དམ་བཅའ་མ་སོང་ན་བཟུང་ནས་གང་ལྟར་ཁས་ལེན་ཞིག་བྱས་ནས་ལས་འགུལ་སྔར་མིན་པ་ཅིག་སོ་སོས་བྱས་ཡ་ཅིག་མི་ཚེ་དེའི་ནང་ལ་རྒྱལ་བ་རིན་པོ་ཆེ་གི་རྒྱལ་སྟོན་གྱི་སྐབས་ལ་ངས་འདི་འདྲས་ཅིག་བྱས་པ་ཡིན་ད་ཟེར་ཅིག་སོ་སོ་ལ་ཡིན་ན་མི་ཚེ་ནང་ལ་ཡ་རྒྱུན་དུ་འཇགས་བསྡད་ཡ་ཅིག་དང་སོ་སོའི་སེམས་ལ་ཡ་བཅངས་ཐུབ་ཡ་ཡིན་པ་ཅིག་གི་དྲན་གསོ་གི་རྣམ་པ་ཡིན་པ་ནས་སྟོན་ཐུབ་ཡ་གི་དུས་ཚོད་བཟང་པོ་ཅིག་ཆགས་བསྡད་ཡོད་རེད། དེ་ཚོའི་རིགས་ལ་ཡ་ཚང་མས་དགོངས་པ་བཞེས་དགོས་ཡ་དེ་ཤུགས་གལ་ཆེན་པོ་རེད་ཤག་ཅིག་ངས་འདི་ཚང་མ་ལ་ཡ། ད་རེས་ཚང་མ་མཇལ་ཐོག་བླ་མ་མཇལ་ཐོག་ལ་ཆོས་ཞུས་ལབ་པ་རེད། ད་རེས་མཛད་སྒོ་འདི་གི་དུས་ཚོད་ལ་བསྟུན་བྱས་ནས་ཚང་མ་ལ་ཡ་སྐྱབས་འཇུག་འདུག་ཞུ་གི་ཡོད། དེའི་ཐོག་ལ་ཡ་ཚང་མས་དགོངས་པ་གང་ཟབ་ཟབ་ཅིག་བཅངས་ནས་མཐུན་སྒྲིལ་བྱེད་དགོས་འདུག་བཟོད་བསྲན་བྱེད་དགོས་འདུག་ཉམས་ལེན་ག་རེ་གནང་དགོས་པ་དེ་ཚོ་ང་ཚོ་གནང་དགོས་རེད་ཤག་བསམ་གི་འདུག་དེའི་ཐོག་དགོངས་པ་བཞག་རོགས་གནང་། མཐའ་དོན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་མཛད་འཕྲིན་རྒྱས་པ་དང་མདོ་ཁམས་ཆུ་བཞི་སྒང་དྲུག་གཙོས་པའི་གི་ང་ཚོའི་བོད་མི་མང་གི་གཞིས་བྱེས་གཉིས་ཀྱི་ཡ་རེ་འདོད་དེ་གྱད་དེ་ཚང་མས་ཀྱི་སྐོང་ཐུབ་ཡ་ལ་ཡ་ཕྱར་གྲུ་མཉམ་འདེགས་དང་བྱ་བ་ལམ་ལྷོང་ཡོང་ཡ་ལ་སྨོན་འདུན་ཞུ་གི་ཡིན། ཚང་མ་ཐུགས་རྗེ་གནང་ཞུ་ཡིན། དཔལ་ལྡན་སྐུ་ངོ་སྐུ་ཚབ་དོན་གཅོད་མཆོག་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་དེ་ནས་ཁ་སང་ཚོགས་གཙོ་གཙོ་བོར་གཙོས་པའི་རྒྱུན་ལས་ཚང་མའི་གི་ཚབ་བྱས་ནས་ཨ་ནི་མི་མང་ཕེབས་པ་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་ཡིན།